གདུགས་དཀར་པོ་གསེར་གྱི་ཡུ་བ་ཅན། དར་སྣ་ཚོགས་ཀྱི་འཕུར་ལྡིང་གཡོ་བ། རིན་པོ་ཆེའི་ཏོག་གིས་མཛེས་པ་ནི། འགྲོ་བའི་ཉོན་མོངས་ཀྱི་ཚ་གདུང་སེལ་བར་བྱེད་པ་སྟེ། གདུགས་ཀྱིས་ཉེ་ཆར་སྐོར་ཅིང་ཚ་སྐྱོབ་བྱེད་ནུས་པའི་དཔེ་བཞིན་དུ། འདིར་དམ་པའི་ཆོས་ཀྱིས་འགྲོ་བའི་རྒྱུད་ཀྱི་ཉོན་མོངས་པའི་ཚ་གདུང་སེལ་བར་བྱེད་པ་མཚོན། གསེར་ཉ། གསེར་ཉ་གཡུ་ཡི་གཤོག་པ་ཅན་མཉེན་ཞིང་ལྕུག་པ་ནི། ཤེས་རབ་ཀྱི་མིག་ཐོབ་པ་སྟེ། དབྱངས་རྣམས་ཉེས་པའི་སྐྱོན་སྤོང་བར་བྱེད་པ་མཚོན་བྱེད་ཡིན། བུམ་པ་ནི། བུམ་པ་འཆི་མེད་བདུད་རྩིས་གང་བ། དཔག་བསམ་ཤིང་གི་ཁ་རྒྱན་ནི། དངོས་གྲུབ་ཀུན་གྱི་མཛོད་དུ་གྲགས་པ་ལྟར། འདིར་བུམ་པ་བཅུད་ཀྱིས་གང་བ་ལྟར། རང་རྒྱུད་ཆོས་ཀྱིས་གང་ནས་གདུལ་བྱའི་རྒྱུད་དམ་པའི་ཆོས་ཀྱིས་ཚིམ་པར་བྱེད་པ་མཚོན་བྱེད། པདྨ། འདབ་སྟོང་རྣམ་པར་བཀྲ་བ་དྲི་བཟང་དང་ལྡན་པའི་མེ་ཏོག་པདྨ་ནི། པདྨ་ལ་ཆུ་མི་ཆགས་པ་ལྟར། འཁོར་བ་ལ་གནས་ཀྱང་འཁོར་བའི་སྐྱོན་གྱིས་མི་གོས་པ་སྟེ། སྲིད་པར་གནས་ཀྱང་སྲིད་པ་མ་ཆགས་པར། ཉོན་མོངས་ཡོངས་སུ་སྤངས་པ་མཚོན། དུང་དཀར། བྱང་ཆུབ་སེམས་དཔའ་གཞན་དོན་དུ་སྐྱེ་བ་བཟུང་བའི་བཀྲ་ཤིས་པའི་ཆོས་དུང་གཡས་སུ་འཁྱིལ་བ་ནི། བཀྲ་ཤིས་ཤིང་སྙན་པའི་དབྱངས་དང་ལྡན་པའི་ཆ་ནས་འདིར། སྙན་པ། དམ་པའི་ཆོས་ཀྱི་སྒྲ་སྒྲོག་པའི་ཚངས་པའི་དབྱངས་ཏེ། ཚེམས་ཕྲེང་40་མངོན་ཞིང་རོ་བྲོ་བའི་མཆོག་ཐོབ་ཅིང་དུང་གི་ཚེམས་བར་ནས། སྙན་པ། དམ་པའི་ཆོས་སྒྲ་སྒྲོག་པའི་གསུང་དབྱངས་ཀྱི་མཚོན་བྱེད། དཔལ་བེའུ། རིན་པོ་ཆེའི་དཔལ་བེའུ་འཇའ་འོད་རང་བཞིན་ཅན་ནི། སངས་རྒྱས་ཀྱི་མཁྱེན་པ་ཐོག་མཐའ་མེད་པ་གཏིང་དཔག་དཀའ་བའི་སྟོབས་རང་རྒྱུད་ལ་ཐོབ་པ་དང་། ཡོན་ཏན་ཐམས་ཅད་རབ་ཏུ་རྫོགས་ཤིང་། ཡེ་ཤེས་ལྔ་ཡི་དཔལ་དང་ལྡན་པ་སྟེ། བརྟན་པའམ་འགྱུར་བ་མེད་པའི་རི་མོ་མུ་འབྲེལ་ཅན་འདིས། ཡོན་ཏན་རབ་ཏུ་རྫོགས་ཤིང་། ཡེ་ཤེས་ལྔ་ཡི་དཔལ་དང་ལྡན་པ་མཚོན། འཁོར་ལོ། སྲིད་པའི་དྲ་བ་ཉོན་མོངས་པའི་རང་བཞིན་རྩད་ནས་གཅོད་པའི་འཁོར་ལོ་ནི། བརྗོད་བྱ་བསླབ་པ་གསུམ་དང་རྗོད་བྱེད་སྡེ་སྣོད་གསུམ། སྐལ་ལྡན་གདུལ་བྱ་རྣམས་ཀྱི་རྒྱུད་ལ་འཕོ་བ་སྟེ། འདིར་འཁོར་ལོ་ནི་ཆོས་ཀྱི་འཁོར་ལོ་བརྡ་ཐབས་ཡིན་ལ། ཕ་རོལ་གྱི་རྒོལ་བ་ཐམས་ཅད་ཟིལ་གྱིས་མནན་ཏེ། ཐེག་གསུམ་དམ་པའི་ཆོས་ཀྱི་འཁོར་ལོ་ཡོངས་སུ་བསྐོར་བས། གདུལ་བྱའི་རྒྱུད་འདུལ་བར་མཚོན། རྒྱལ་མཚན། གདུགས་དཀར་པོ་གསེར་གྱི་ཡུ་བ་ཅན། དར་སྣ་ཚོགས་ཀྱི་འཕུར་ལྡིང་གཡོ་བ་རིན་པོ་ཆེའི་ཏོག་གིས་མཛེས་པ་ནི། ཕ་རོལ་བདུད་དང་མུ་སྟེགས་ཕམ་པར་བྱས་ཏེ་མཚན་དང་དཔེ་བྱད་ཀྱི་ཡོན་ཏན་ཡོངས་སུ་རྫོགས་པ་སྟེ། དགྲ་བགེགས་ཀྱི་གཡུལ་ས་ལས་རྣམ་པར་རྒྱལ་བ་མཚོན་བྱེད་དེ། འདིར་ཕ་རོལ་བདུད་དང་མུ་སྟེགས་པ་ཕམ་པར་བྱས་ཏེ། མཚན་དང་དཔེ་བྱད་ཀྱི་ཡོན་ཏན་ཡོངས་སུ་རྫོགས་པ་མཚོན།